ཨོ་ད་རྣམ་པ་ཚོ་ཨ་ནི་ང་ཚོ་མཚམས་མཚམས་ད་གཟུགས་པོ་སྦྱོང་སྐབས་ཡིན་གཅིག་མིན་གཉིས་ཕྱི་ལོགས་ལ་དེ་རྒྱང་ས་ནས་དེ་ནས་དགོས་བསམ་གི་འདུག་ཡ། ང་ངོ་མ་དེ་ནས་བསམ་གི་ཡོད་ཡ། དེ་ནས་ད་རེད་མི་འདུག་ཡིན་ན་སོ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 འི་སེམས་ནང་ལ་ཅིག་གཟུགས་པོ་སྦྱང་གི་འདོད་པ་ནས་ལས་ན་ད། ཨོ་ནང་ནས་ན་དེ་སྦྱང་ཐུབ་ཀྱི་འདུག་ར། ཨ་ནི་ང་ཚོ་ཡིན་གཅིག་མིན་གཉིས་དེ་ག་རེ་ལབ་ད་མ་སལ་འདྲ་ཡིན་གཅིག་མིན་གཉིས་དགོས་ལབ་གོ་མ་ད་སོ་སོ་ཅིག་སྐམ་པོ་ད། འཕྲོད་བསྟེན་ལ་དེ་བསམ་བཏང་ཤག་ཨ་ནི་ནང་ལ་ཡིན་ན་ནི་འདི་ནི་ང་ཚོ་གི་ཡོ་ག་མེཊ་ཡོད། ཨོ་འདི་ནི་རྣམ་པ་ཚོ་འགྲོ་ཐུབ་ན་འདི་ནི་རོ་ཞིག་ཉོ། འདི་ཡང་འདི་མང་པོ་འདུག་ད་ཡང་དེ་ཐུག་པ་དེ་ཡག་ག་ཞིག་འདུག་ཐུག་པ་ཞིག་ད་སོང་གཏོང་དེ། ཨོ་འདི་ནི་མཐོང་ཨ་ཐུག་པ་ཞིག་འདུག་དེ་ནི་ཞིག་ཉོ་ན། དེ་ག་ཚོད་ཐུག་པ་ཡོད་ན་ནི་གཟུགས་པོ་ལ་གནོད་གི་མི་འདུག་སྐེད་པ་ལ་གནོད་གི་མི་འདུག་འདི་ག་ཚོད་ཐུག་པ་ཡོད་ན། ཨ་ནི་འདི་ག་ཚོད་དྲག་ག་ཡོད་ན་ཅིག་འཇུག་གི་ན་ནི་ང་ཚོ་གཟུགས་པོ་ལ་གནོད་གི་འདུག་ཡ། དེ་དུས་མཐུག་པོ་དེ་བྱས་ཡག་ག་དེ་རེད། ཡིན་ནའི་གོང་ཆེན་པོ་ཞུས་ད་ཤོར་མ་སོང་། འདི་རྒྱ་གར་ལ་ཡོད་པ་ཡིན་ན་རེད། ད་ག་བ་ཡོད་པ་ཡིན་ན་གོང་ཁེ་བོ་ད་ར་ཡི་རེད། དེ་ཨ་ནི་ག་རེད་དེ། དམིགས་བསལ་རྒྱ་གར་ལ་ད་ལྟ་རྩེད་མོ་རྩེ་ས་ཅ་ལག་ཉོ་ས་ཌི་ཀེ་ཐི་ལོན་ལ་ད་དེ་ནང་ནས་དེ་ཚོ་དཔེ་ཡག་པོ་ར་ཡི་རེད། ང་ཚོ་དེ་རང་ནས་ཉོས། ཨོ་དེ་ཨ་ནི་རྣམ་པ་ཚོ་དེ་ཅིག་ད་ང་ཚོ་གི་དགོན་པ་ཁག་ཡིན་ན་རེད། ཨ་ནི་གཞིས་ཆགས་ཁག་ཡིན་ན་རེད། ས་ཆ་ག་བ་ཡིན་ན་དེ་ཅིག་གཟུགས་པོ་ལ་དོ་སྣང་སྤྲད་ཡ་ཅིག་གལ་ཆེན་པོ་རེད་ཤག་ཨོ་དེ་གི་ཨོ་འདི་ནས་ཅིག་ཉོས་བཤད་ན་ནི་གཞན་པ་གི་ཅིག་དགོས་མི་འདུག་ད་ང་ཚོ་ཕ་གི་དེ་ཅིག་འདི་འདྲ་འགྲན་བསྡུར་བྱེད་ག་འགྲོ་གི་མ་རེད། ཨ་ནི་ད་ནམ་རྒྱུན་ང་ག་རེ་བྱེད་ལབ་ན་ག་རེ་བྱེད་ལབ་ན་ཉི་མ་གཅིག་ལ་ནི་ངོ་མ་ད་ར་ང་རྒྱགས་པ་སྐབས་སུ་རྒྱགས་པ་སྐབས་སུ་ང་ཉི་མ་གཅིག་ལ་དེ་ལུས་རྩལ་དེ་ཉི་མ་གཅིག་ལ་ཆུ་ཚོད་ཐེངས་མ་གཉིས་ལ་རྩེ་གི་ཡོད། ཨ་ནི་ཞོགས་ཀ་ཆུ་ཚོད་5་དང་ཕྱེད་ཀ་ན་ཆུ་ཚོད་ཕྱེད་ཀ་ལ་རྩེ་གི་ཡོད། ཨ་ནི་དགོང་དག་ཆུ་ཚོད་5་པ་དང་6་པ་ལ་ཐེངས་མ་གཅིག་རྩེ་གི། ཆུ་ཚོད་20། སྐར་མ་20 20། སྐར་མ་ཉི་མ་གཅིག་ལ་སྐར་མ་40་ར། ཨོ་དེའི་ནང་ལ་ཡང་། དེའི་ནང་ལ་ནི་ཐོག་མ་དང་པོ་ང་ག་རེ་བྱས་ན་དེ་རྒྱུག་ཤར་ལེན་གི། རྒྱུག་ཤར་ག་རེ་ལེན་གི་ཡོད་ན་འདུག་བྱས་ཡོད། ཨོ་འདུག་བྱས་རྒྱུག་ཤར་ལེན་ཡ་དེ་ག་ཚོད་ཞིག་ལེན་དགོས་ན་འདི་ང་ཚོ་རྐང་པ་གི་ག་རེ་ར་གོམ་པ་རྒྱག་ག་ར་གཅིག་གཉིས་གསུམ་བཞི་རྒྱག་ག་ར། ཨོ་དེ་ནས་ག་ཚོད་གཅིག་གི་ལབ་ན་200། 200་རྒྱུག་ན་ག་རེ་བྱས་ན་དེ་ང་ཚོའི་གཟུགས་པོ་ལ་ག་ལབ་ན་ཚ་བོ་བཟོ་ར་ཚ་བོ། དབྱིན་ཇི་སྐད་ན་ང་ཚོ་ཝོམ་ཨབ་ལབ་ད་ཝོམ་ཨབ། ཨ་ནི་དེ་བྱས་ན་ག་རེ་བྱས་ན་ནི་གཟུགས་པོ་གི་དེ་མ་སལ་དང་ཡོད་རྒྱུ་གང་ཚོ་དེ་ཚ་བོ་བཟོ་བྱས་ན་ནི། ཨ་ནི་དེ་དེ་ནི་ཡང་ཡར་མར་དེ་འགུལ་སྐྱོད་རྒྱག་དགོས་ན་དེ་ཡག་ག་ཡོད་ར། ནི་གཞན་མ་མ་བྱས་ཧོབ་དང་ག་འདུག་བྱས་ན་ཡང་མཚམས་མཚམས་ང་ཚོ་དེ་མ་སལ་དེ་ཀྲེམ་བྱས་དང་གང་ཅི་མང་ཅི་ལེགས་ད། ཨོ་དེ་མ་ཡོང་བ་བྱས་དེ་ནི་ང་ཚོ་དང་པོ་དེ་སྐར་མ་5་6་ཡོད་རང་ག་འདུག་བྱས་རྒྱུག་ཤར་ལེན་དེ་དང་པོ་ང་ག་རེ་བྱས་ན་རྒྱགས་པ་ཆགས་ར། ཨོ་དེ་རྒྱུག་ཐུབ་མི་འདུག་རྒྱུག་མ་ཐུབ་ཙང་ནི། དང་པོ་ང་དེ་ནི་ག་ཚོད་རྐང་པ་འདུག་ག་ཚོད་འཆོམ་ན་གྲངས་ཀ་ག་ཚོད་བརྒྱབ་ན་100། ཨ་ནི་དེའི་རྗེས་ནི་ཉི་མ་ག་ཚོད་20་རྗེས་ནི་ང་200་སོང་ཡིན་པ། ཨ་ནི་ཉི་མ་ཟླ་བ་གཅིག་རྗེས་ནི་ང་ག་ཚོད་འཆོམ་རེད་དེ་ལ་རྒྱུག་ག་དེ་300། ཨོ་དེ་ཞོགས་ཀ་300། དགོང་དག་300། ཉི་མ་གཅིག་ལ་600། དེ་བྱས། ད་གཉིས་པ་དེ་ཡང་ལས་སླ་བོ་ཡོད་རེད། ཨ་ནི་ག་རེ་བྱས་ན་ང་ཚོ་གི་ཁྲག་ལ་དེ་ཡར་མར་རྒྱུག་ཤར་ལེན་ཡ་དེ་གལ་ཆེན་པོ་རེད་དོ་ཡ། ཨ་ནི་ང་ཚོ་ག་རེ་བྱས་ན་ནམ་རྒྱུན་བཤད་སྟངས་དེ་འདུག་ཡར་མར་དེ་ན་ནམ་རྒྱུན་ཁྲག་ཚང་མ་ཡར་མར་དེ་དབྱིན་ཇི་གི་སར་ཀུ་ལེཊ་ལབ་དོ། ཨོ་དེ་ད་ཁྲག་དེ་ཡང་ཡར་མར་རྒྱུག་ཡ་དེ་གལ་ཆེན་པོ་ཡིན་ཙང་། ཨ་ནི་ང་ཚོ་མཚམས་མཚམས་དེ་གཅིག་དང་ང་ཚོ་གི་མགོ་ཤུ་ལོག་ཡ་ད། མགོ་ཤུ་ལོག་དཔེ་གལ་ཆེན་པོ་རེད་ད། ཨོ་དེ་ང་མགོ་ཤུ་ག་འདྲ་འདྲ་ལོག་ཡོད་ན། ཨོ་འདུག་ཅི། ད་ང་ལ་སཔོར་ཊི་ག་རེ་བྱས་ནས་དགོས་ལབ་ན་དེ་ཁ་ཐུག་ཡར་ལངས་ཐུབ་པ་མ་རེད་ཡ། ཨ་ནི་མི་གཞན་མ་དེ་ཚོ་ཁ་ཐུག་ཡར་ལངས་ཐུབ་ཀྱི་འདུག་ཨོ་དེ་ནས་ཅི་འདི་ན་ག་ཚོད་བྱས་ལབ་ན་སོ་སོ་གི་10་ཐམ་པ་བྱས་ན་འགྲིག་འདུག་ཡོང་ན་10་ཐམ་པ་བྱས། མ་ཡོང་ན་གསུམ་བྱས། དང་པོ་ག་རེ་བྱས་ན་དང་པོ་ང་དངོས་གནས་ཡར་རྒྱུག་ར་ཡ་ཁག་པོ་འདུག་ཨི་ཝིན་བསོད་ནམས་ཁོ་རང་གཉིས་རྐང་པ་འཁོར་ཡར་ཐུག་བཀྱག་ནས་ཡར་བཞག་ཨ་ནི་ང་གཞི་ནས་འདུག་བྱས་ར་ཡོང་འཁོར་ཡོང་ཐུབ་མི་འདུག་ན་ག་ལེ་ག་ལེ་གོམས་ར་ནི་ཡག་པོ་སླེབས་ཀྱི་འདུག་ཨོ་དེ་བྱས་ནི་གསུམ་པ་དེ་ག་རེ་བྱས་ན་ང་ཚོ་གི་པུཤ་ཨབ་ལབ་བཞག་པུཤ་ཨབ། ཨོ་འདུག་བྱས། ལེགས་བསྡད་སོང་ག་པུཤ་ཨབ་ལ་དེ་འདུག་བྱས་ཏེ་འདི་ག་ཚོད་བྱེད་དགོས་ལབ་ན་20་ཐམ་པ། དེ་འདྲ་20་བྱེད་ཀྱི་ཡོད། ཨོ་དེ་འདྲ་20་བྱེད་ཀྱི་ཡོད། ཨོ་དེ་20་བྱས་ན་གཟུགས་པོ་ལ་དངོས་གནས་ཡག་པོ་དཔེ་ཕན་གྱི་འདུག་དེ་ནི་འདི་ནི་མ་སལ་ད་དེ་ཚང་མ་ལ་ཡག་པོ་ཕན་གྱི་འདུག་བཞི་པ་དེ་ག་རེ་བྱས་ན་ད། འདུག་བྱས་ར་ནི་འདི་གཟུགས་པོ་འདི་ཡོད་འདི་གཟུགས་པོ་གྲོད་ཁོག་ཨོ་དེ་ལ་ཡང་མཚམས་མཚམས་ང་ཚོ་དེ་གྲོད་ཁོག་ཕར་ཆུང་བ་དང་དེ་ཚང་མ་ལ་ག་རེ་བྱེད་ལབ་ན། ལག་པ་གཉིས་སུ་འདུག་བཞག་འདུག་བྱས། ཨ་ནི་རྐང་པ་དེ་མཐོང་དེ། ཡར་བསྐུམ། ཨ་ནི་མར་བརྐྱང་། ཡར་བསྐུམ། མར་བརྐྱང་། ཡར་བསྐུམ་མར་བརྐྱང་། འདུག་བྱས། མགྱོགས་པོ་མགྱོགས་པོ་བྱས། ཨོ་འདུག་མགྱོགས་པོ་མགྱོགས་པོ་བྱས། མགྱོགས་པོ་མགྱོགས་པོ་40། ད་ལྔ་པ་དེ། འདུག་བྱས་ར། ལག་པ་དེ་འོག་ལ་ཡ་འདི། སཔོར་ཊི་སྤྲད་བྱས་ཨ་ནི་རྐང་པ་དེ་འདུག་སེ་ཡར་བཞག་རྐུབ་དེ་འོག་ལ་འདུག་བཙུགས། ཨ་ནི་ག་རེ་བྱེད་ལབ་ན་རྐང་པ་འདུག་བྱས། ཡ། ཨོ། འདུག་བྱས། དེ་ནམ་རྒྱུན་ག་ཚོད་ཅིག་ཡོད་ན་30་ཅིག་30། ཨ་ནི་ད་དང་པོ་ཡིན་ན་10། ཨ་ནི་20། ཨ་ནི་30་ལ་ག་ལེ་ག་ལེ་ཡར་སྤར་ན་འགྲིག་གི་ར། ཡིན་གཅིག་མིན་དང་པོ་ཁོ་30་ཅིག་དགོས་ཡོད་མ་རེད། ད་ལྔ་པ་དྲུག་པ་དེ་ག་རེ་ཅིག་ཡོད་ན། ཨ་ནི་ཨ་ཐུག་ཅིག་ཨ་ཐུག་ཅིག་ཀུང་ལེ། ད་བདུན་པ་དེ་ག་རེ་ཅིག་ལབ་ན་ལག་པ་ཐུག་བཞག་ཁ་ཐུག་སུ་ཀུ་ཡ་ཁ་ཐུག་དེ། ཨ་ནི་ག་རེ་ཅིག་ན་རྐང་པ་དེ་དེ་ཡ་བཀྱག་ཐུག་ཅིག་ཡ་ཁ་ཐུག་ཡ་དང་གནམ་ལ་བཀྱག་ཁ་ཤས་ཁ་ཤས་ག་རེ་ཅིག་ན་ཐུག་ཅིག་ད་ཡོང་ན་ད་ཐུག་ཅིག་ན་འགྲིག་ཅིག་དེ་མ་ཡོང་ན་ཐུག་ཅིག་ན་འགྲིག་ཅིག་འོ་དེ་ཡང་གྲོད་ཁོག་ལ་ཕན་གི་ད། དངོས་གནས་སྐོར་རྒྱག་རོགས་བྱེད། འོ་ད་ངས་ལབ་ཡ་དྲན་པ་བྱེད། ནང་ལ་འདི་འདི་གཅིག་པུ་རེད་མི་འདུག་ད། འདི་འདྲ་ཞིག་ཡོད་ནས་ཡག་པོ་འདུག་འདི་ཡང་འདི་ག་ནས་ཉོས་འདུག་འདི་ང་ཚོ་རོ་ལིང་ལ་འདུག་ཡ། ནི་འདི་ཡིན་གཅིག་མིན་སྐོར་ད། འདི་ཡ། འདི་ང་ཚོ་རྩེད་མོ་འདི་རྩེད་མོ་རྩེ་སྐབས་འདི་ཡིན་གཅིག་མིན་ཉམས་གཞན་པ་ཁ་ཅིག་ལ་ན། རྐང་པ་འདི་ཡོད་དེ། འདི་ལ་རྨ་བཟོ་ཡ་དང་། ནག་པོ་ཨ་ནི་ཆགས། འདི་ནག་པོ་ཆགས་དང་། འོ་དེ་ནི་གཅིག་དང་འདི་ཡོད་གལ་ཆེན་པོ་རེད་བ་དེ། འདི་འདི་ག་རེ་ཅིག་རེད། འདི་ལ་བཞག་ཨ་ནི་འདི་ཐུག་ཅིག་ཡར་བཏང་། ཨ་ནི་ཡར་བསྐུམ། མར་བཏང་། ཡར་བསྐུམ། འོ་ཐུག་ཅིག་ཨེ་ལྔ་ནས་འགོ་ཚུགས། ཨ་ནི་ག་ལེ་ག་ལེ་ཅིག་10། 15། ཨ་ཐུག་ཅིག་ར། ང་ག་རེ་ཅིག་ཡོད་ལ་20་ཅིག་ཡོད། ཞོགས་ཀ་20། དགོང་དག་20། ངོ་མ་ད་ང་40་ཅིག་ཡོད། ཐ་མ་གཅིག་ལ་ཨ་ནི་40་དེ་སུ་མང་དྲགས་རྒྱུ་རེད་མཚམས་མཚམས། འོ་དེ་གི་ཨ་ནི་20་20་ཅིག་ཡོད། དེ་བྱས་ཨ་ནི་ཡོང་ན་ག་རེ་བྱེད་དགོས་ལབ་ན། ཁག་པོ་དཔེ་ཡོད་ད་དེ། གཟུགས་པོ་འདུག་སྟེ་འདི་གི་འཇུ་འདུག་བྱས། ཨ་ནི་ཁ་ཐུག་འདུག་བྱས་དང་། ཨ་ནི་ཡར་བསྐུམ། མར་བཏང་། ཡར་བསྐུམ། འོ་འདུག་བྱས་ད་དེ་དཔེ་ཁག་པོ་འདུག་ངོ་ནི་ར་ནི། འོ་རྣམ་པ་ཚོ་ཨ་ནི་དེ་འདྲ་རེད་ཤག་ང་ནམ་རྒྱུན་ནང་ལ་དེ་ཞིག་གཟུགས་པོ་ལ་ད་ཁ་ལོ་དེ་དོ་སྣང་ལབ་ན་ད་ཞུ་ནི་ལ་འོ་མ་དེ་ན་ད་ང་ཚོ་ཡི་འཕྲོད་བསྟེན་ལ་དེ་གལ་ཆེན་པོ་རེད་ད། འོ་དེ་གི་ཨ་ནི་ནང་ནས་དུག་ཅིག་གཟུགས་པོ་ཆུང་ཆུང་ད་ད་དེ་ང་བང་རིམ་ཅིག་ཡོད་རྒྱུ་ད། འོ་དུག་ཅིག་རྟག་པར་སུ་རྩེ་དེ་དེ་ནི་སྐོམ་འགྲོ་དུས་ཨ་ནི་ང་དུག་ཅིག་ད་རྩེད་མོ་རྩེ་རོགས་དེ་གི་གཟུགས་པོ་ལ་དེ་དངོས་གནས་ཕན་སོང་། འོ་དེ་གི་ད་དེ་དངོས་གནས་སོ་སོ་ཉི་མ་རེ་རེ་རེ་དུ་སོ་སོ་གི་གཟུགས་པོ་ལ་སྐོམ་བཅུག་ད་དེ་དཔེ་ཡག་པོ་འདུག་ཨ་ནི་ད་དེ་སྤྱིར་བཏང་གི་ད་ཁ་ལོ་ད་མི་ཁ་ཤས་ཁ་ལ་ནི་རྒྱགས་པ་ཆགས་འདུག་ང་སྐམ་པོ་བཟོ་དགོས་ལབ་ཀྱི་འདུག་ཡ། ཨ་ནི་ད་དེ་མང་པོ་བརྩིས་ན་ཡང་དེ་གི་ཡང་100%ལ་ནི་ཡང་ཕན་ཐོགས་ན་ཡང་དེ་ལ་ཐུབ་མི་འདུག་ག་རེ་བྱས་ན་སོ་སོ་ཁ་ལག་ཟ་སྟངས་ལ་ཡང་རག་ལས་འདུག་ཡ། འོ་དེ་གི་ད་སོ་སོ་གི་ནམ་རྒྱུན་ཁ་ལག་དེ་གི་དེ་དཔེ་བྱས་ན་ང་ཚོ་གི་གྲོད་ཁོག་རྒྱགས་ཚར་ནས་སེམས་པ་མ་རྒྱགས་འདུག་བཟོ་གི་འདུག་ཡ། གྲོད་ཁོག་ད་གམ་ཅིག་མ་བྱས་པ་འདི་སེམས་པ་ད་གམ་ཅིག་ཁེངས་ནས་ནི་ང་ཚོ་དེ་རྒྱགས་པ་ཆགས་ཀྱི་འདུག་ཡ། འོ་དེ་གི་སོ་སོ་གི་གྲོད་ཁོག་ཁ་ཤོང་ཚད་ག་ཚོད་ཅིག་འདུག་ནི་ཁ་ལག་ཏག་ཏག་ཟ། ཨ་ནི་ད་ནི་དེ་ལུགས་སྲོལ་ཡག་ན་ཡག་པོ་བྱེད་ད་དངོས་གནས་དྲང་གནས་དཔེ་ཐུག་གོ་ཟླ་བ་གཅིག་ནང་རྒྱགས་པ་སྐམ་པོ་ཆགས་འདུག་དངོས་གནས་ང་ད་ག་རང་ངོ་མ་དེ་སྐམ་པོ་བྱས། ང་དང་པོ་ཁ་ལག་ཡང་མང་པོ་ཟ་གི་ཡོད། ཨ་ནི་ཁ་ལག་ཉུང་རུ་བཏང་། སོ་སོ་གཟུགས་པོ་ག་ཚོད་ཅིག་དགོས་ཀྱི་འདུག་ད་ག་རང་ཟ། ཨ་ནི་དེ་མཉམ་དུ་དེ་གཟུགས་པོ་འདུག་ཤུགས་ཆེན་པོ་རྩེ་ཤག་རོགས་དེ་གི་དཔེ་ཕན་སོང་། ཨ་ནི་གལ་སྲིད་དེ་ཅིག་ཕན་ཐོགས་ཀ་རེད་བསམ་ན་ཚང་མ་གི་འདུག་ཅིག་རྩེ་རོགས་བྱེད། ཨ་ནི་གཞན་པ་དེ་ནང་ལ་ཡང་ཅིག་ཐེ་བ་རུ་ཅིག་དགོས་ཀྱི་འདུག་བསམ་ན་ཡང་འོག་ལ་རང་ཚོ་གི་འོག་ལ་དེ་སྐད་ཆ་བཤད་རོགས་བྱེད། ད་ནི་ང་ཚོ་ཡང་དེ་ལ་ཡང་ཡ་རྒྱབ་ན་འགྲིག་གི་ར་ཡ། ཨོ་ཡ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནི་ང་གཅིག་པུ་ཡིན་ད། བསོད་ནམས་ཡིན་ལ།